རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148་བོད་ཟླ་དང་པོའི་ཚེས་4་དང་སྤྱི་ལོ་2021་ལོ་གི་ཕྱི་ཟླ་2་པའི་ཚེས་15་གཟའ་ཟླ་བ་སྟེ་ལོ་གསར་གྱི་ཚེས་4་རེད། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། ཚེས་17་སྟེ་གཟའ་ལྷག་པའི་ཉིན་ལ་རྒྱ་གར་གྱི་ཉེན་རྟོག་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ྋགོང་ས་ྋསྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཉེན་རྟོག་པའི་ལས་འགན་ཁྲོད་དུ་གཞན་གྱི་སྡུག་བསྔལ་ལ་སེམས་ཁུར་དང་བྱམས་བརྩེ་ཞེས་པའི་བརྗོད་གཞིའི་སྟེང་ལ་བཀའ་སློབ་གནང་རྒྱུའི་མཛད་འཕྲིན་ཞིག་སྐྱོང་འཆར་འདུག། ཨ་མེ་རི་ཀའི་སྲིད་འཛིན་ཇོ་བྷའི་ཏན་འཛིན་སྐྱོང་སྲིད་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ལ་སྲུང་སྐྱོབ་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པར་བརྗོད་འདུག། རྒྱུན་ལྡན་ལྟར་ན་ཨ་མེ་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་དགའ་སྟོན་ལ་ཕྱི་སྲིད་ལྷན་ཁང་གིས་ལོ་གསར་མཛད་སྒོ་ཞིག་ཚོགས་སྲོལ་ཡོད་ཀྱང་། ད་ལོ་མཛད་སྒོ་དེ་དྲ་ལམ་ནས་ཚོགས་ཡོད་པ་རེད། དེའི་ཐོག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ཡིས་བོད་ཀྱི་ལོ་གསར་མཁན་ཡོངས་ལ་ལོ་གསར་ལ་འཚམས་འདྲི་ཞུས་པ་དང་སྦྲགས། ཇོ་བྷའི་ཏན་གཞུང་འཛིན་གྱིས་བོད་ཀྱི་རིག་གཞུང་ནི་ལོ་ངོ་2000་ལྷག་གི་ལོ་རྒྱུས་ཡོད་པར་ངོས་འཛིན་གྱིས། བྱམས་བརྩེ་དང་སྙིང་རྗེ། དྲང་བདེན། བཟོད་བསྲན། བཟོད་སྒོམ། ཞི་བདེ་བཅས་མཚོན་རྟགས་ཤིག་ཡིན་པའི་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱ་བ་ལ་ཨ་མེ་རི་ཀའི་གཞུང་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། བོད་ཀྱི་ལོ་གསར་སྐབས་སུ་བཞུགས་སྒར་རྡ་རམ་ས་ལ་དང་ཡུ་རོབ། ཧྥ་རན་སི། ཨོ་གླིང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་བཅས་སུ་བོད་མི་ཚོས་བོད་དོན་ལས་འགུལ་སྤེལ་བཞིན་འདུག། རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་འཛིན་བཞིན་པ་དེ་ལ་འགྱུར་བ་གཏོང་དགོས་པའི་དགོས་འདུན་དང་། བོད་དོན་གོ་རྟོགས་སྤེལ་བའི་ཆེད་དུ་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ལོ་གསར་ཚེས་1་གི་ཉིན་ལ་བཞུགས་སྒར་རྡ་རམ་ས་ལ་ནས་འགོ་འཛུགས་ཀྱི་ཐོག་ནས་སྤྱི་ཟླ་3་པའི་ཚེས་10་སྟེ་གསུམ་བཅུའི་དུས་དྲན་གྱི་ཉིན་མོ་ལ་རྒྱ་གར་རྒྱལ་ས་ལྡི་ལིར་འབྱོར་རྒྱུའི་འཆར་གཞིའི་ངང་ལས་འགུལ་སྤེལ་ཏེ་ཉིན་བཞི་སོང་བའི་དེ་རིང་བསྟན་འཛིན་བརྩོན་འགྲུས་ལགས་ཧི་མ་ཅལ་མངའ་སྡེ་ཡི་རྡ་ཧ་རི་ཡ་ས་ཁུལ་དུ་འབྱོར་ཡོད་པ་རེད། ཡང་ཧྥ་རན་སིའི་བོད་མི་བསྟན་པ་དར་རྒྱས་ལགས་ཀྱིས་བོད་ཀྱི་རྩ་དོན་ཆེད་བློས་གཏོང་བྱེད་མཁན་ཚོའི་མཛད་པ་ཆུད་ཟོས་སུ་མི་འགྲོ་བའི་དམིགས་ཡུལ་བཅངས་ནས། བོད་ནང་གི་གནས་སྟངས་ངོ་སྤྲོད་ཀྱི་ཆེད་དུ་ལོ་གསར་ཚེས་1་ཉིན་ནས་ཟླ་བ་གཅིག་གི་རིང་ལ་ཁེར་རྐྱང་ངང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པ་ལས་དེ་རིང་ཉིན་བཞི་བ་དེ་ཡིན་པ་རེད་འདུག། ཡང་ལོ་གསར་ཚེས་1་གི་ཉིན་མོ་ལ་ཨོ་གླིང་དུ་གནས་སྡོད་བྱེད་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་ཀྱང་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་ངས་ལོ་མི་གསར་ཞེས་སྤྱི་ལོ་2014་ལོ་ནས་ལོ་གསར་གྱི་ཉིན་ལ་རྟག་པར་ལས་འགུལ་སྤེལ་བཞིན་པ་དེ་ལྟར་དུ་ད་ལོའི་ལོ་གསར་ཚེས་1་གི་ཉིན་ལ་ལས་འགུལ་ཐེངས་བརྒྱད་པ་དེ་སྤེལ་འདུག། དེའི་ཐོག་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་དང་བོད་དོན་རྒྱབ་སྐྱོར་བ་སོགས་མཉམ་ཞུགས་བྱས་ཡོད་པ་རེད། ཡང་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ལོ་གསར་ཚེས་2་སྟེ་སྤྱི་ཟླ་2་པའི་ཚེས་13་གི་ཉིན་ལ་བོད་རང་བཙན་ཉིན་མོ་སྲུང་བརྩི་བྱས་ཏེ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་དོན་སྐད་འབོད་ཀྱི་ལས་འགུལ་སྤེལ་འདུག། འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་ཀྱི་ཐོག་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཏན་གྱིས་རྒྱལ་ཁབ་ཁག་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་ལ་གདོང་ལེན་བྱེད་ཕྱོགས་ཆེད་གནད་དོན་ཆེན་པོ་གསུམ་གྱི་སྒང་ལ་གྲོས་གཞི་འདོན་འཆར་འདུག། ཨ་རིའི་སྲིད་འཛིན་ཕོ་བྲང་གིས་གསལ་བསྒྲགས་སྤེལ་བའི་ནང་། འབྱུང་འགྱུར་གཟའ་པ་སངས་ཀྱི་ཉིན་ལ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་འགོ་ཁྲིད་ཚོའི་ལྷན་ཚོགས་ཐེངས་དང་པོ་དེ་དྲ་ལམ་ནས་འཚོགས་རྒྱུ་ཡིན་པ་རེད། དེའི་ཐོག་ཇོ་བྷའི་ཏན་གྱིས་དམངས་གཙོ་དང་ཚོང་དོན་སྒྲིག་སྲོལ་ཡོད་པའི་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་དང་མཉམ་དུ། ཏོག་དབྱིབས་ནད་ཡམས་ཀྱི་འགོག་སྲུང་གི་ཆེད་དུ་སྔོན་འགོག་སྨན་ཁབ་བེད་སྤྱོད་དང་བགོ་འགྲེམས་གནང་ཕྱོགས། རྒྱལ་ཁབ་སོ་སོའི་འཕྲོད་བསྟེན་ཐད་ཀྱི་འགྲོ་གྲོན་མ་དངུལ་སྲ་བརྟན་བཏང་ནས་འབྱུང་འགྱུར་ཡོང་ངེས་པའི་ནད་ཡམས་རིགས་ལ་གདོང་ལེན་བྱེད་ཕྱོགས། འབྱོར་ལྡན་རྒྱལ་ཁབ་བདུན་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་ལ་གདོང་ལེན་བྱེད་ཕྱོགས་བཅས་ཀྱི་སྐོར་ལ་གྲོས་བསྡུར་གནང་རྒྱུ་ཡིན་པ་རེད། དེ་རིང་འཇར་མ་ནིའི་གཞུང་གིས་ཇོ་བྷའི་ཏན་འཛིན་སྐྱོང་སྲིད་གཞུང་དང་མཉམ་དུ་རྒྱ་ནག་ལ་ཁ་གཏད་གཅོག་པར་མཉམ་ལས་བྱ་རྒྱུའི་མོས་མཐུན་ཡོད་པ་གསལ་སྟོན་བྱས་འདུག། ཨ་མེ་རི་ཀའི་གྲོས་ཚོགས་གོང་མའི་ནང་དུ་ཨ་རིའི་སྲིད་འཛིན་ཟུར་པ་ཁྲི་རམ་ལ་ཉེས་འཛུགས་བྱེད་བཞིན་པ་དེ་དོན་འཁྱོལ་བྱུང་མེད་པ་རེད། ཨ་རིའི་གྲོས་ཚོགས་སུ་གཏོར་རྒོལ་བྱུང་བའི་ལས་འགུལ་དེ་ངན་སྐུལ་བྱེད་མཁན་རེད་ཅེས་ཨ་མེ་རི་ཀ་གི་སྲིད་འཛིན་ཟུར་པ་ཁྲི་རམ་ལ་ཉེས་འཛུགས་བྱེད་བཞིན་པ་དེ་ལ་གཟའ་སྤེན་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་དུ་འོས་ཤོག་འཕངས་པའི་སྐབས་སུ། ཉེས་འཛུགས་དེར་རྒྱབ་སྐྱོར་བྱེད་མཁན་འོས་ཤོག་གྲངས་43་དང་། ཉེས་འཛུགས་དེ་ལ་རྒྱབ་སྐྱོར་མེད་པའི་འོས་ཤོག་འཕེན་མཁན་གྱི་གྲངས་57་བྱུང་བས་ཉེས་པ་འཛུགས་པ་ལ་འོས་གྲངས་67་དེ་ཐོབ་མེད་པ་བཅས་ལས། སྲིད་འཛིན་ཟུར་པ་ལ་ཉེས་འཛུགས་དེ་ལམ་ལྷོང་བྱུང་མེད་པ་རེད། སྲིད་འཛིན་ཟུར་པ་ཁྲི་རམ་གྱིས་ཁོང་གི་སྲིད་དོན་གྱི་མི་ཚེ་མཇུག་རྫོགས་མེད་པར་བརྗོད་ཡོད་ཀྱང་། ཡང་2024་ལོའི་སྲིད་འཛིན་འོས་མི་ལ་བཞེངས་རྒྱུ་ཡིན་མིན་གྱི་ཐད་ནས་ཁ་གསལ་གསུངས་མེད་པ་རེད། ཉི་མ་ཁ་ཤས་ཀྱི་ནང་ལ་ཨ་རིའི་ནང་དུ་ཏོག་དབྱིབས་ནད་ཡམས་འགོས་པའི་ནད་པའི་འཕར་ཚད་དེ་ལྡབ་གཉིས་ཀྱིས་ཇེ་ཉུང་ལ་སོང་ཡོད་ཀྱང་། ད་དུང་ཡིན་ན་ཡང་མི་མང་གིས་དོགས་ཟོན་བྱ་རྒྱུ་དེ་ལྷོད་ཡངས་གཏོང་མི་རུང་བའི་ཉེན་བརྡ་བཏང་འདུག། ཨ་རིའི་ནང་དུ་སྤྱི་ཟླ་12་པའི་ནང་ཉི་མ་རེ་ལ་ནད་པ་གསར་བའི་གྲངས་འབོར་འབུམ་གཉིས་དང་། ཟླ་བ་དང་པོའི་ནང་དུ་ཉི་མ་རེ་ལ་འབུམ་གཉིས་དང་ཕྱེད་ཀ་བརྒལ་ཡོད་པ་རེད། ཡིན་ན་ཡང་གཟའ་པ་སངས་དང་གཟའ་སྤེན་པ་སྟེ་ཉི་མ་གཉིས་ཀྱི་རིང་གི་ཨ་རིའི་ནང་གི་ནད་པ་གསར་བའི་འཕར་ཚད་དེ་འབུམ་གཅིག་ལས་ཉུང་བར་མར་ཆག་ཡོད་པ་རེད། དེ་ལྟར་རུང་ཨ་རིའི་རྒྱལ་ཡོངས་ནད་ཡམས་སྔོན་འགོག་ལྷན་ཁང་གི་འགན་འཛིན་སྨན་པ་རོ་ཆི་ལི་ཝ་ལན་སི་ཀི་ཡིས་བརྗོད་ན། ད་དུང་ཡང་ཏོག་དབྱིབས་ནད་ཡམས་སྔོན་འགོག་བྱེད་ཐུབ་མེད་པ་དང་། ཨ་རིའི་ནང་གི་མངའ་སྡེ་སོ་སོས་སྤྱི་ཚོགས་རྒྱང་བཀྱེད་གཏོང་བར་ལྷོད་ཡངས་གཏོང་མི་རུང་བ། ལྷག་པར་དུ་མི་མང་གིས་ཁ་རས་གྱོན་རྒྱུ་མཚམས་འཇོག་བྱ་མི་རུང་བའི་ཉེན་བརྡ་བཏང་འདུག། རྒྱལ་སྤྱིའི་རྟོག་ཞིབ་རུ་ཁག་ཅིག་རྒྱ་ནག་ཝུ་ཧན་ལ་ཏོག་དབྱིབས་ནད་ཡམས་ཐད་ཞིབ་འཇུག་བྱེད་དུ་བསྐྱོད་ཡོད་ཀྱང་། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཡིག་ཆ་མང་པོ་ཅིག་མཁོ་འདོན་བྱས་མེད་པ་དེ་ལ་རྒྱལ་སྤྱིའི་ནང་སྐྱོན་བརྗོད་བྱུང་གི་འདུག། རྒྱལ་སྤྱིའི་རྟོག་ཞིབ་རུ་ཁག་དེས་ནད་ཡམས་དེ་རྒྱ་ནག་གི་སྐྱེ་དངོས་རྫས་འགྱུར་ཚོད་ལྟ་ཁང་ནས་ཤོར་བ་མ་ཡིན་པར་སེམས་ཅན་གྱི་རིགས་ནས་བྱུང་བའི་གསལ་བསྒྲགས་སྤེལ་བའི་རྗེས་སུ། ཞིབ་འཇུག་རུ་ཁག་དེའི་ཁོངས་ཀྱི་ཚན་རིག་པ་ཞིག་གིས་ནིའུ་ཡོག་དུས་བབ་གསར་ཁང་ལ་བརྗོད་ན། རྒྱ་ནག་གཞུང་གིས་ནད་པའི་ཡིག་ཆ་མ་སྤྲད་པ་དེ་ལ་བརྟེན་ནས་ཕྱོགས་གཉིས་བར་མོས་མཐུན་བྱུང་མེད་པ་དང་། རྒྱ་ནག་གི་ཚན་རིག་པ་དང་རྒྱལ་སྤྱིའི་ཞིབ་འཇུག་རུ་ཁག་བར་ལ་འགལ་བ་ཤུགས་ཆེན་པོ་བྱུང་བ། རྒྱ་ནག་གིས་མུ་མཐུད་ནས་ནད་ཡམས་ཐད་ཀྱི་གནས་ཚུལ་ཕྱི་གསལ་ནང་གསལ་མི་བྱེད་པར་འགོག་སྲུང་བྱེད་བཞིན་པ་དེ་ཡིས་ཞིབ་འཇུག་རུ་ཁག་གི་ལས་དོན་ལ་དཀའ་ངལ་སྤྲད་ཡོད་པ། དེ་སྔོན་ནད་ཡམས་དེ་ཐོག་མ་བྱུང་བའི་སྐབས་ཀྱི་གལ་ཆེའི་ཡིག་ཆ་ཁག་བཏོན་མེད་པ་བཅས་གནས་ཚུལ་ཐོན་འདུག། འབར་མའི་ནང་དུ་ལྕམ་ཨང་སན་སུའུ་ཀྱིས་བཀག་ཉར་གྱི་དུས་ཡུན་ཕར་འགྱངས་བྱས་པ་དང་། མི་མང་གིས་ངོ་རྒོལ་ལས་འགུལ་མུ་མཐུད་ནས་སྤེལ་བཞིན་པ་རེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།